གཞན་གྱིས་བཤད་པའི་སྐད་ཆ་དེ་ཉན་མ་འདོད། ཁྱོད་ཀྱི་འགྲོ་མིའི་གཤིས་ཀ་དེ་ངོ་མ་ཅིག་ཡིན། སྙིང་ཉེ་ལགས། འཇིག་རྟེན་ཁམས་ནས་ང་ཆུང་ཆུང་ཡིན་ཡང་། དོན་དུ་ནང་སེམས་ཀྱི་བརྩེ་བའི་ནམ་མཁའ་གང་ཡོད། ལ་རེ་སྐྱིད། ལ་རེ་སྡུག་ལ་རེ་དགོད་རེ་དགོད། ལ་རེ་ངུ། ཁྱོད་མི་ཕོ་སུ་ལ་ཡང་ངའི་སེམས་ཀྱི་དྲན་པ་ཁྱོད་རང་ཡིན། ངོ་མ་ཡིན། རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཚང་ཚོ་ཡོངས་ལ་འཚམས་འདྲི་བདེ་ལེགས། གོ་བ་གང་དུ་སེང་གེ། སྐུ་ངོ་སེམས་བཟང་མོ། རྣམ་པ་ཚོས་ངའི་ཚེ་ནང་བཞིན་པ་འདི་ནི་ཕ་སྐད་གཙང་མའི་གླེང་སྟེགས། ཨོ་ད་དེ་རིང་བརྙན་ཐུང་གི་བརྗོད་བྱ་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ད་གཅུང་མོ་དེ་རིང་ཕྱི་རྒྱལ་འགྲོ་ཡ་རེད། ཇ་པན་འགྲོ་ཡ་རེད་ར། ད་བར་དུ་ད་ངའི་བརྙན་ཐུང་ནང་ལོགས་ལ་ཡ། གཞན་མི་མང་པོ་ཅིག་གིས་ང་ཚོའི་བརྙན་ཐུང་ལ་ཡ་རྒྱབ་སྐྱོར་གནང་མཁན་མང་པོ་ཞེ་དྲག་ཡོད་རེད། དགའ་མོས་གནང་མཁན་མང་པོ་ཞེ་དྲག་ཡོད་རེད། ད་དེ་རྗེས་མའི་བརྙན་ཐུང་ནང་ནས་ད་གཅུང་མོ་མུ་མཐུད་ནས་གསལ་གྱི་མ་རེད། བརྙན་ཐུང་ནང་ལ་ད་ཕལ་ཆེར་ལོ་གསུམ་རེད་ཟེར། ད་ཁྱེད་རང་གཞན་མི་ཚོ་ལ་ག་རེ་ལབ་ཡ་ཡོད། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ལྟ་བར་དུ་ང་ཚོའི་གི་བརྙན་ཐུང་གཟིགས་ནས་ག་རེ་ལབ་དགོས་རེད། སྤྲོ་བོ་གནང་མཁན། སྤྲོ་བོ་གནང་མཁན་ཚང་མ་ལ། ང་ཚོ་ལ་དགའ་མོས་གནང་མཁན། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། དེ་ནས་ད་རྗེས་མ་ནས་གལ་སྲིད་ཅོ་ཅོ་གི། ད་ངའི་ངོས་ནས་བརྙན་ཐུང་མུ་མཐུད་ནས་ཡོང་གི་རེད། ཨོ། དེ་འདི་ནང་ལ་ཕལ་ཆེར་ང་ཡོང་གི་མ་རེད། རྦད་དེ་ཡོང་གི་ཡོད་མ་རེད། ཨིན་དྲི་མ་རེད། ད་ཡང་རྗེས་མ་ལོ་ཁ་ཤས་རྗེས་ལ་ཡང་སླེབས་ཀྱི་རེད། ད་ལྟ་ད་ལོ་གསུམ། ད་ལོ་ཁ་ཤས་བྱེད་དུས་ཨ་ནི་བརྙན་ཐུང་ནང་ལ་ང་སླེབས་ཀྱི་མ་རེད། ད་ལྟ་བར་དུ་ངའི་བརྙན་ཐུང་ནང་ལོགས་ལ་ཡ་ང་ཚོ་བརྙན་ཐུང་འགོ་ཚུགས་ནས་བཟུང་ཇི་ལྟར་གཅུང་མོ་ང་གཉིས་ཡོད་ཤག་སོང་ཙང་གཅུང་མོ་ད། ད་བར་གྱི་ང་ཚོའི་ཁེ་ཉེན་བརྒྱུད་ལམ་གྱི་སྒྲིག་གཞི་འདི་ནང་ལོགས་ལ་ཡ་ཁྱོད་རང་གི་ཆ་ཤས་ལེན་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ནས་ངས་ཁྱོད་རང་ཆེད་དུ་ཝཱ་ར་ཎ་སི་སླེབས། དེ་ནས་ད་བོད་ཡིག་གཞི་ནས་སྦྱངས་རེད། དེ་དཀའ་ཁག་མང་པོ་ཞིག་སྤྲད་ཡོད་རེད། ཁྱེད་རང་ར་བོད་ཡིག་སྦྱང་དུས་སྐབས་སུ་ག་འདྲ་ཞིག་སྤྲད་ཡོད། དེ་ཡིག་གི་འགྲེལ་བཤད་ཞིག་རྒྱག་ད་ཡ། ད་དང་ཤོས་ང་བོད་སྐད་ཅི་ཡང་ཤེས་ཀྱི་མ་རེད། དང་པོ་ནས་ཅོ་ཅོས་ལབ་དུས་སྐབས་སུ། ད་གཞན་པ་འགྲོ་ཡིན་ན་ལབ་དུས་སྐབས་སུ་དེ་རྒྱུན་རིང་པོ་འགོར་གྱི་ཡོད་ཀྱི་ར། ཅོ་ཅོས་ང་ལས་སླ་པོ་བྱས་ནས་ལབ་ཡོད་རེད། དེ་ཨ་ནི་དཀའ་ལས་བྱུང་ཡོད་རེད། སོ་སོ་མ་ཤེས་ནས་ར། ད་ང་ཐུབ་ས་མ་རེད་ལབ་ན་དེ་འདྲའི་བསམ་མྱོང་ཡོད། ཡིན་ན་ཡང་ཅོ་ཅོས་ཡག་པོ་བྱས་ནས་ལབ་སོང་། ངས་ལན་མང་པོ་རག་ཡོད་དེ་ཆེད་དུ་ཁོང་དང་། ཨོ། ད་ཅོ་ཅོ་ང་གཉིས་མཉམ་དུ་ཡོད་བར་ལ་སྐྱིད་པོ་སྡུག་པོ་གང་ས་བཏང་ཡོད་ར། ག་དུས་ཡིན་ནའང་ག་རེ་འཆམ་པོ་རེད་ལབ་ན། སྐྱིད་མཉམ་སྡུག་ན་དོ་མཉམ། ཨོ་དེ་འདྲའི་འདྲ་བོ། ད་ང་ཚོའི་གྲོས་གཞི་དེ་འདྲའི་འདྲ་བོ་ཞིག་ཕྱིན་པ་རེད་ད་བར་དུ། ད་ཁྱོད་རང་ད་ནས་བཟུང་ཕྱི་རྒྱལ་འགྲོ་ཡ་རེད། ད་མང་པོ་མཉམ་དུ་མི་ཚེ་སྐྱེལ་དགོས་ར། ཨ་ནི་ད་སོང་ཙང་ད་ང་རའི་ངོས་ནས་ག་རེ་ལབ་ཡ་ཟེར་ན། ད་ཕར་ཕྱི་རྒྱལ་ཕྱིན་བྱས་ད། སོ་སོ་ཁྱོ་ག་མཉམ་དུ་རང་ར་མ་ངེས་མ་པ། མཉམ་དུ་ཨ་ནི་འཆམ་པོ་མཐུན་པོ་བྱས་ནས་ད་ག་ནང་བཞིན་ད་ལྟའི་རང་བཞིན་ག་འདྲས་ཡོད་ཨ། དེ་ནང་བཞིན་གྱི་སྤྱོད་ཚུལ་ཡག་པོ་བྱས་ཨ། བསམ་བློ་ཁོ་བཏང་ཆོག་སོ་སོའི་ཕ་མ་དང་ཡ་དེ་ཚོ་དྲན་པ་མ་བརྗེད། སོ་སོའི་སྐད་དང་རིག་གཞུང་དེ་ཚོ་དྲན་པ་མ་བརྗེད། བོད་སྐད་བོད་ཡིག་མུ་མཐུད་ནས་ད་དུང་ཡིན་པས་ནས། ལྟ་རོགས་བྱེད། སྦྱང་རོགས་བྱེད། ད་ཚུར་ཡོང་དུས་ལོ་གསུམ་རྗེས་ལ་ཚུར་ཡོང་དུས་བོད་སྐད་སྐད་ནས་ཁོ་མ་གོ་ཡིན་དེ་འདྲས་བྱས་ནས་མ་ཡོང་རོགས་བྱེད་ར། གོ་ག་བོད་སྐད་ལ་ག་བ་དྲན་པ་བྱེད། ད་བོད་སྐད་དྲན་པ་བྱེད་ད་ཁོ་མ་ར། ད་ངས་རྒྱུན་དུ་འབྲེལ་བ་བྱེད་ར་ཕར་ཚུར། ང་ཚོ་ག་པར་དུ་ནས་འབྲེལ་བ་བྱུང་གི་རེད། ནས་ཅོ་ཁོ་རང་ལ་ཡ་དེ་འདྲ་བུ་དང་ང་ལ་ག་པར་འགྲོ་ན་ཡ་རོགས་པ་བྱེད་ཡོད་རེད། ཡག་པོ་བྱེད་ཡོད་རེད། འདི་བྱེད་པའི་དུས་ཆེན་ན། ང་ཚོ་དེ་སེམས་པ་ཤར་འགྲོ་བ་རེད་ད། སེམས་པ་བཟང་པོ་བྱེད། མིང་དོན་མཚུངས་པ་ཞིག་བྱེད། སྡུག་པོ་དེ་འདྲ་བྱུང་དུས་ཡང་ལམ་སང་དཔེ་སེམས་དཔེ་ཆག་མ་བྱེད། འདྲེ་མ་བྱེད་བྱེད་ར། ཨོ་སེ་ལམ་སང་ཅིག་ར་དཀའ་སྡུག་འཕྲད་དུས་ལམ་སང་དཔའ་ཞུམ་མི་འདྲེ་མི་བྱེད། སྙིང་སྟོབས་བྱེད། དཀའ་ངལ་འཕྲད་སོང་ན་ཡང་འབྲེལ་བ་བྱེད་ཤོག་ཨ་ར་རེད། ཨོ་ད་ཡིན་ད་ཆུ་མོ་རྒྱག་ག་འགྲོ་ཡིན་དོ་གནམ་ཐང་ལ། དེ་ནས། ཆུ་མོ་རྒྱག་ཡོང་ཆུ་མོ་བརྙན་ཐུང་ནང་ལ། རྣམ་པ་ཚོ་སེམས་ཁྲལ་མ་བྱེད། ང་བརླག་གི་མ་རེད། དེ་ནས་ག་རེ་ཧ་གོ་ཡ་ཆུ་མོ་ང་རང་བརྙན་ཐུང་ནང་ལ་ལ། ངས་རེ་བ་རྒྱག་གི་ད་ཁྱེད་རང་སོ་སོའི་ཁེ་ཉེན་བརྒྱུད་ལམ་དུ་སོང་འགྲིག་ར། ག་ལེ་ག་ལེ་ཐབས་ཤེས་བཏང་དགོས། གང་ད་ངའི་རེ་བ་གང་ལྕོགས་ཡིན་ད། ཁྱེད་རང་ཕར་ཕྱིན་སོ་སོའི་རྒྱུན་གཉེར་རྒྱུ་ལམ་ཅིག་ཆེ་དུ་ཆེ་འདོད་སྐད་རྒྱག་མ་རེད། ཡང་རེ་བ་རྒྱག་ཡོད་ད་ང་ཚོས། ད་རང་ཡིན་ད་ལྷན་རྒྱས་རྣམ་པ་ཚོ། ལགས་སོ་ད་གཅུང་མོ་རྣམ་ཐར་རྒྱག་ག་འགྲོ་ཡ་ཡིན། ལྷོད་ལྷོད་ཅིག་ཞུ་རོགས་གནང་། གང་ཐུབ་ཐུབ་ང་ཚོ་ལ་དྲན་པ་མ་རེད་མ་བརྗེད་རོགས་གནང་། དྲན་བརྗེད་མ་རེད་ལ། ད་ཞོ་རྟེན་འབྲེལ་མཚོན་བྱེད་རེད། ལག་པ་ལག་པ་བཟུང་། ལག་པ་བཟུང་། ཨ་ནི་ལ། ད་ནང་པ་སྟེང་ལ་ཐུག་གི་ལོ། ल, राम्रोसँग जानुहोस् ल। है, སྟེང་ལ་ཐུག་གི་ལ། ཡ་ད་འགྲོ་ད། མེ། ཨ་ནི་ཅོ། ཨ་ནི་མ། ག་ཡ་བུ་དང་། ཨ་ནི་ཅོ་ལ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 ། ཤ་ཀུན། ཤ་ཀུན་ཝན་ཙ། ལ་ལ། ལོ། ལ། ལོ་བ་སང་། ཨོ་ད་ང་ཚོ་གནམ་ཐང་ཐོན་འགྲོ་འདུག་ད། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། ཕ་ཡི་དོ་ཕ་ཡི་དོ་དེ་ལ་འོང་ཡིན་ད་ཡིན། གང་ཡིན་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། འགྲོ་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 བྱས་ན་འགྲོ། རང་རང་སོ་སོ་སུ་ཤི་བའི་གནས་ལ་འགྲོ། འགྲོ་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 བྱས་ན་འགྲོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ། མིག་ཆུ་བཏང་པའི་བཏང་སྟངས་འདི། ཁ་ནས་བཤད་པའི་བཤད་སྟངས་འདི། ངའི་སེམས་ཀྱི་ན་ཟུག་འདི་སུས་ཧ་གོ། ཕྱིན་ཚར་བའི་དུས་ལ་བསམ་བློ་མ་བཏང་། ཡོང་རྒྱུ་དེ་ལ་གྲ་སྒྲིག་བྱེད་དང་། སོ་སོ་ཡི་མི་ཚེ་འདི་ལ་ཞི་བདེ་དགོས་འདུག་ནོར་བ་ནོར་བ་དེ་ཚོ་བཅོས་ཅིག་བྱེད་དང་། ལག་པ་དེ་ཚོ་ཉེ་བ་བཟོས་དང་། གཞན་དང་མཉམ་དུ་མཐུན་པོ་བྱེད་དང་། མི་ཚེ་འདི་བཟང་ཞིང་འགྲོ་དང་འགྲོ། འགྲོ་བྱས་ན་འགྲོ། རང་རང་སོ་སོ་སུ་ཤི་བའི་གནས་ལ་འགྲོ། འགྲོ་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 བྱས་ན་འགྲོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། འགྲོ་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། འགྲོ་འགྲོ་འགྲོ་བྱས་ན་འགྲོ། ཤི་བའི་གནས་ལ་འགྲོ། གནས་ལ་འགྲོ། གནས་ལ་འགྲོ། འགྲོ་འགྲོ་འགྲོ་བྱས་ན་འགྲོ། ཤི་བའི་གནས་ལ་འགྲོ། འགྲོ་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 བྱས་ན་འགྲོ། གཞན་གྱིས་བཤད་པའི་སྐད་ཆ་དེ་ཉན་མ་འདོད། ཁྱོད་ཀྱི་འགྲོ་མིའི་གཤིས་ཀ་དེ་ངོ་མ་ཅིག་ཡག་སྙིང་ཉེ་ལགས། འཇིག་རྟེན་ཁ་ནས་ང་ཆུང་ཆུང་ཡིན་ཡང་། དོན་དུ་ནང་སེམས་ཀྱི་བརྩེ་བའི་ནམ་མཁའ་གང་ཡོད། ལ་རེ་སྐྱིད། ལ་རེ་སྡུག་ལ་རེ་དགོད་རེ་དགོད། ལ་རེ་ངུ། ཁྱོད་མི་ཕོ་སུ་ལ་རང་ཡང་། ངའི་སེམས་ཀྱི་དྲན་པ་ཁྱོད་རང་ཡིན། ངོ་མ་ཡིན། ཁྱོད་སྐྱིད་ནས་བདེ་བར་ཡོད་ན། ངའི་སེམས་ཀྱི་དྲོ་ཐུག་དེ་ཡིན་རེད། ངོ་མ་ཡིན། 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 གཞན་གྱིས་བཤད་པའི་སྐད་ཆ་དེ་ངས་མ་ལོན། ཁྱོད་ཀྱིས་བཤད་པའི་སྐད་ཆ་དེ་ངོ་མ་ཅིག་རེད། སྙིང་ཉེ་ལགས། སེམས་ཁུར་བྱེད་སའི་ང་མི་ཞིག་མེད་ཀྱང་། སྐབས་རེ་དྲན་གདུང་གི་མིག་ཆུས་རང་ཉིད་སྐྱོབ་ཐུབ། ལ་རེ་སྐྱིད། ལ་རེ་སྡུག་ལ་རེ་དགོད་རེ་དགོད། ལ་རེ་ངུ། ཁྱོད་གྲོང་ཁྱེར་གང་དུ་ཡོད་རུང་། ངའི་སེམས་ཀྱི་ལྷིང་འཇགས་ཁྱོད་རང་ཡིན། ངོ་མ་ཡིན། ཁྱོད་རྩྭ་ཐང་གང་དུ་ཡོད་རུང་། ངའི་སེམས་ཀྱི་སྨུག་པ་ཁྱོད་རང་ཡིན། ངོ་མ་ཡིན། ད་ལྟད་མོ་ཐུག་ཚར་སོང་། ངོ་མ་ཡིན། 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 གསན་གཟིགས་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མེད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན།